ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་22དང་ཕྱི་ལོ་2021ལོའི་ཟླ་བ་དྲུག་པའི་ཚེས་1། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་དྲ་ལམ་བརྒྱུད་ཉིན་གྲངས་གཉིས་རིང་ཆོས་འབྲེལ་དབུ་འཛུགས་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས་བཅས་དང་ལྷན་དུ་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྡ་ས་ཁུལ་གྱི་འགོག་དབྱེ་ཟུར་འཇོག་ཁང་དུ་གཟིགས་ཞིབ་གནང་བའི་སྐོར། ཏོག་དབྱིབས་གཉན་རིམས་སྔོན་འགོག་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་དང་། དགོས་ངེས་མཐུན་རྐྱེན་སྦྱོར་སྤྲོད་སོགས་ཀྱི་སྐོར་ལ་ལམ་སྟོན་གསལ་བསྒྲགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ད་རིང་སྤྱི་ཟླ་དྲུག་པའི་ཚེས་1རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ལ་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་དུ་དྲ་ལམ་བརྒྱུད་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟོགས་བརྗོད་མདུན་ལེགས་མའི་ཆོས་འབྲེལ་བཀའ་འདྲི་དབུ་འཛུགས་མཛད་པ་མ་ཟད། སློབ་ཕྲུག་གི་བཀའ་འདྲིའི་དགོངས་སྐོར་ཁག་ལ་ཡང་བཀའ་ལན་ཡང་སྩལ་ཡོད་པ་རེད། བཀའ་ཆོས་འདི་བཞིན་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་སྩལ་གནང་གི་ཡོད་པ་དང་། དེ་རིང་བཀའ་ཆོས་དབུ་འཛུགས་ཀྱི་ཉིན་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། མཁན་ཆེན་ཞི་བ་འཚོ་བཅས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་པ་རང་ཉིད་ལ་སྐད་ཡིག་ཧྲ་ཐག་ཐག་བཟོས་གནང་བ་མ་ཟད། ནང་པའི་གཞུང་གལ་ཆེན་ཁག་ཡོངས་རྫོགས་བོད་ཡིག་ནང་བསྒྱུར་གནང་ཞིང་། དེ་སྔ་ས་པཎ་ཡབ་སྲས་ནས་རིགས་ལམ་ཐོག་དང་། རྗེ་རིན་པོ་ཆེས་ཚད་མའི་གཞུང་ལ་དམིགས་བསལ་དོ་སྣང་སོགས་གནང་བར་བརྟེན། དེང་སང་སངས་རྒྱས་པའི་ཆོས་འདི་བཞིན་ཚད་མ་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་མཁན་ཕལ་ཆེར་བོད་པ་གཅིག་པུ་མ་གཏོགས་མེད། ད་ཆ་རང་ཡུལ་བོད་ནང་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་ན་ཡང་། རང་ཡུལ་བྲལ་ནས་བཙན་བྱོལ་ནང་གྱར་དགོས་བྱུང་བའི་བོད་མི་གྲངས་ཉུང་ཤས་ལས་མེད་པ་རྣམས་ནས། ད་བར་བོད་ཀྱི་ཆོས་དང་རིག་གཞུང་བདག་གཅེས་གང་ལེགས་བྱས་ཡོད་ཞེས་བཀའ་སྩལ་པ་དང་སྦྲགས། བོད་ཀྱི་སངས་རྒྱས་པའི་རྩ་ཆེའི་རིག་གཞུང་འདི་བཞིན་ཤེས་ཡོན་སྡེ་ཚན་ནང་འཇོག་སྟེ་སློབ་ཁྲིད་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། འདིས་ནང་པ་མ་ཡིན་པ་དང་། ཆོས་དད་མེད་མཁན་ཚོ་ལ་ཡང་ཕན་ཐོགས་ཡོང་རྒྱུ་ཙམ་དུ་མ་ཟད། མིའི་རྣམ་དཔྱོད་གོང་འཕེལ་གཏོང་རྒྱུའི་རིག་པའི་སྒོ་འབྱེད་ཡང་ཡིན་པ་བཀའ་སྩལ་ཡོད་པ་རེད། ནཱ་ལེནྡྲའི་གཞི་གཞུང་འདིའི་སྒང་ལ་པའི་ཚད་མའི་གཞུང་འདི་ཡི་རིགས་གཙོ་འདོན་བྱས་ནས་ང་ཚོ་སྦྱངས་པ་ཡིན་དུས་ཙང་ནས། ད་གང་ལྟར་དེ་རིང་ཁ་སང་དུས་ཚོད་ལ་ཡ་ནང་པ་སངས་རྒྱས་པའི་ཆོས་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་ང་ཚོ་བོད་པས་ད་ག་སོགས་རེད་ད། དབུ་ཚད་ཀྱི་གཞུང་དང་འབྲེལ་བའི་ཐོག་ནས་ནང་པའི་ཆོས་ད་ང་ཚོ་སོ་སོས་ཉམས་སུ་བླངས། མི་ལ་བཤད་བྱས་བྱེད་དུས་ཙང་ནས། ད་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་དེ་རིང་ཁ་སང་ནང་པའི་ཆོས་ལུགས། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ཕལ་ཆེར་བོད་པ་གཅིག་པོ་རེད། ད་གིན་ཞུས་པ་ནང་བཞིན་རེད། ས་དེ་འདྲ་ཡིན་དུས་ཙང་ནས། འོ་ད། སྔར་གྱི་མི་ཆོས་རྒྱལ་ཚོའི་བཀའ་དྲིན་རེད། དེ་ནས་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན། དེ་ནས་དུས་ཕྱིས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་དྲིན། འོ་དེ་འདྲ་གི་ཐོག་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་ཆོས་གཞན་དང་མི་འདྲ་ཅིག་གི་འཛམ་བུ་གླིང་འདི་སྒང་ལ་ད་དེ་རིང་ཁ་སང་གང་ལྟར་སངས་རྒྱས་པའི་ཆོས་བཤད་པ་ཡིན་ན་བོད་ཀྱི་ནང་ཆོས་དེ་སྤུས་དག་ཤོས་ཡིན་པ་ཅིག་དང་གཏིང་ཟབ་ཤོས་ཡིན་པ་ཅིག་གི་ཡིན་བསྡད་པ་ཅིག་ད་འཛམ་བུ་གླིང་ཡོངས་གྲགས་ཕལ་ཆེར་ད་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཡིན་དེ་ཡོང་ཡ། དུས་ཕྱིས་སུ་རྗེ་རིན་པོ་ཆེའི་བཀའ་དྲིན་ཞེ་པོ་ཆེན་པོ་རེད། ཨ་ནི་ང་ཚོ་གྲྭ་ས་ཁག་དེ་ཡིན་དེ་རྗེ་རིན་པོ་ཆེའི་བསྟན་པ་འཛིན་མཁན་དེ་ཡིན་དེ་གི་འོ་ད་ཨ་ནི་རྗེ་རིན་པོ་ཆེ་གི་ཐོས་བསམ་སྒོམ་གསུམ་ག་འདྲས་སེ་གནང་བ་ནང་བཞིན་བྱས་ནས་ང་ཚོ་སློབ་སྦྱོང་བྱས་ནས་འདུག་ཕྱིན་པ་རེད། བྱས་ཙང་ག་ཨ་ད་བར་དུ་ད་མི་ད་གདན་ས་གསུམ་གཙོ་བོ་རེད་ཤག་དེ་དངོས་གནས་དེ་མུ་མཐུད་ནས་ད་མཁས་པའི་སྐྱེས་བུ་མུ་མཐུད་ནས་ད་ཐོན་ཡོང་གི་ཡོད་རེད། ད་ང་ཚོ་དུས་ཚོད་དེ་བོད་པ་གཅིག་པོ་མ་ཡིན་པ་ཅིག་རྒྱ་གར་ནང་ལ་ཆ་བཞག་ནས་ཅིག་ནང་པའི་ཆོས་ལ་དོ་སྣང་ཡོད་མཁན་དེ་འདྲས། ཨ་ནི་ང་ཚོ་གནད་འགག་རུ་གཅིག་དེ་ད་ང་ཚོ་དེ་སྔ་ཅིག་གྲྭ་ས་ཚོ་དཔེ་ཆ་ལྟ་དུས་ཙང་ནས་ནང་པ་གཞི་བཞག་བྱས་ནས་ཁྲིད་ཀྱི་ཡོད་རེད་བ། ད་དེ་མིན་པ་བྱས། འོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་བྱས། འོ་དཔེ་ཆ་ཁྲིད་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ནའི་དེ་རིགས་ལམ་དེ་ཚོ་བྲལ་ཏེ་སློབ་སྦྱོང་བྱེད་ཀྱི་ཡིན་ན། འོ་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་མ་རེད། ནང་པ་ཡིན་དགོས་མ་རེད། རེད་བ། ཅེས་གང་ལྟར་མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་ཡག་གི་འོ་ད་གང་ལྟར་ག་སོ་རིག་པའི་སྒོ་འབྱེད་རེད། བྱས་ཙང་ག་དེ་འདྲ་ཡིན་དུས་ང་རང་ཚོ་ད་གདན་ས་ཚོ་ང་ཚོ་དེ་བོད་ལ་ཆ་བཞག་ནའི་རེད། དེ་རྒྱ་གར་ལ་ཆ་བཞག་ནའི་རེད། ཅིག་ང་ཚོ་ཅིག་མིའི་བསྟན་པ་སྤྱི་དང་ལྷག་པར་དགེ་ལུགས་ཀྱི་བསྟན་པ་འཛིན་མཁན་ཚོས་ཅིག་མི་མང་ལ་ཕར་འདུག་ཁྲིད་དུས་ཅིག་ཆོས་སྤེལ་གྱི་ཡོད་པ་དང་དགེ་ལུགས་ཀྱི་བསྟན་པ་སྤེལ་གྱི་ཡོད་པ་དེ་འདྲའི་གི་འདུ་ཤེས་མེད་པ་བྱས། གང་ལྟར་ཤེས་ཡོན་སྤེལ་གྱི་ཡོད་པ་ཅིག་གིས་མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་གྱི་ཡོད། འཕེལ་ཡག་གི་དོན་དག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཚང་མས་ད་བར་དུ་ཧུར་ཐག་བྱས་པ་རེད་ལ། ཨ་ནི་ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། ཆོས་འབྲེལ་གྲུབ་པའི་རྗེས་སུ་སློབ་གྲྭ་དང་སྡེ་ཁག་12ཀྱི་སློབ་ཕྲུག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པ་ཁག་ལ་བཀའ་ལན་གོ་བདེ་བའི་ངང་ནས་བསྩལ་ཡོད་པ་རེད། སྤྱིར་བོད་རིགས་གཞོན་སྐྱེས་ཚོར་དམིགས་པའི་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་སྤྱི་དང་ལྷག་པར་དུ་བོད་རིགས་གཞོན་སྐྱེས་རྣམས་ལ་དེང་དུས་ཤེས་ཡོན་ཐོག་རང་མི་རིགས་ཀྱི་ཁྱད་ནོར་ནང་ཆོས་རིག་གཞུང་སོགས་ལ་དོན་གཉེར་སློབ་སྦྱོང་བྱ་དགོས་པའི་བཀའ་སློབ་ཡང་ཡང་ཕེབས་པ་ལྟར། ཕྱི་ལོ་2006ལོར་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2007ལོ་ནས་ལོ་ལྟར་བོད་རིགས་གཞོན་སྐྱེས་རྣམས་དང་ནང་ཆོས་དང་དོན་གཉེར་ཅན་བཅས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ཆོས་ལུགས་ལ་བརྟེན་པའི་བཟང་སྤྱོད། ཤེས་ཡོན་ལམ་སྟོན་དང་ནང་བཞིན་ནང་ཆོས་ནས་བཤད་པའི་ཚན་རིག་དང་ལྟ་གྲུབ། ནང་པའི་གཞི་ལམ་འབྲས་གསུམ་གྱི་ཉམས་ལེན་བྱ་ཚུལ་སྐོར་གྱི་བཀའ་ཆོས་མཛད་འཕྲིན་འདི་བཞིན་དབུ་འཛུགས་ཀྱིས་ད་བར་མི་ལོ་15ཧྲིལ་པོ་འཁོར་ཡོད་པ་རེད། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་དང་ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ་ལགས་དང་བསྟན་འཛིན་ལུང་རྟོགས་ལགས་བཅས་དང་ལྷན་དུ་མཇལ་འཕྲད་ཀྱིས་བཞུགས་མོལ་ཚོགས་འདུ་ཚོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བདུན་ཕྲག་སྔོན་མའི་ཕྱི་ཚེས་27ཉིན་ནས་སྲིད་སྐྱོང་གི་ལས་འཁུར་བཞེས་པའི་ལས་ཉིན་དང་པོར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་དང་། དབུས་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་དང་རྡ་ས་བདེ་ལེགས་སྨན་ཁང་གི་འགན་འཛིན་བཅས་དང་ལྷན་དུ་ད་བར་གྱི་ཏོག་དབྱིབས་གཉན་རིམས་སྔོན་འགོག་དང་ཁྱབ་གདལ་ཚོད་འཛིན་གྱི་ལས་དོན་བྱེད་ཕྱོགས་ཐད་རྒྱུས་ལོན་གནང་ཡོད་པ་མ་ཟད། ཕྱི་ཚེས་28ཉིན་ནས་བཞུགས་སྒར་རྡ་ས་ཁུལ་གྱི་འགོག་དབྱེ་ཟུར་འཇོག་ཁང་ཁག་ཏུ་ཡོད་པའི་ནད་པ་དང་ལས་བྱེད་རྣམས་དང་ཐུག་འཕྲད་ཀྱིས་གཟིགས་ཞིབ་གནང་འདུག་ཕྱོགས་མཚུངས་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བདེ་ལེགས་སྨན་ཁང་གི་ནད་པ་འདྲེན་འཁོར་ཨེམ་བུ་ལན་སི་གསར་པ་དབུ་འབྱེད་གནང་ཡོད་པ་རེད། ཡང་ཉེ་དུས་ཕྱི་ཚེས་29རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དང་བལ་ཡུལ་ནང་གི་བོད་པའི་གཞིས་ཆགས་ཁག་ཏུ་ཏོག་དབྱིབས་གཉན་རིམས་སྔོན་འགོག་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་དང་དགོས་ངེས་མཐུན་རྐྱེན་སྦྱོར་སྤྲོད་སྐོར་ལམ་སྟོན་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་དང་པོ་བྱེད་རྒྱུ་དེ་ནི་བོད་མི་གང་མང་མང་ལ་སྔོན་འགོག་སྨན་ཁབ་རྒྱག་རྒྱུའི་ཐོག་ལ་འབད་བརྩོན་ཞུ་རྒྱུ་དང་། ནད་པ་རྣམས་ལ་སྨན་བཅོས་དང་ལྟ་སྐྱོང་གི་མཐུན་རྐྱེན་གང་ཐུབ་ཞུ་རྒྱུ་དེ་ཡིན་སྐོར་གསུངས་སོང་། ད་བཀའ་ཤག་སྐབས་16པའི་གི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་དང་པོ་བྱེད་དགོས་ཡ་གཅིག་དེ་ག་རེ་བསམ་གྱི་ཡོད་རེད་ཟེར་ན། འཛིན་སྐྱོང་གི་ངོས་ནས་ཏོག་དབྱིབས་སྔོན་འགོག་སླད་དུ་བོད་མི་གང་མང་མང་ཅིག་ལ་ཡ་ཁབ་བརྒྱབ་ཐུབ་ཡ་དེ་འབད་བརྩོན་ཞུ་ཡ་ཡིན། ད་ད་ལྟའི་དུས་སུ་ཁབ་རག་ཡ་དེ་རང་བཞིན་གྱི་དཀའ་ངལ་ཆགས་བསྡད་ཡོད་རེད། ཁབ་ཉུང་དྲགས་པ་མ་གཏོགས་ཅིག་གིས་ཁྲོམ་ར་ལ་ཡ་ཅིག་དངུལ་ཡོད་པ་ཡིན་ནའི་ཉོ་ས་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་ཐོག་ལ་རྒྱ་གར་དབུས་གཞུང་ལ་འབྲེལ་བ་ཞུ་དགོས་ཡ་དང་ཆོག་མཆན་ཞུ་དགོས་ཡ། ཨ་ནི་ཡང་ཐད་ཀར་སྨན་བཟོ་ས་ནས་ཉོ་ཐུབ་དང་མི་ཐུབ་དེ་འདྲས་ཀྱི་གནས་སྟངས་མང་པོ་བྱུང་དགོས་ཡོང་གི་ཡོད་པ་འདུག་དེ་ཡིན་དུས་ཙམ་པ་ཛ་དྲག་ཚོགས་ཆུང་ནས་དེའི་སྒང་ལ་ཡ་གཟིགས་ཞིབ་གནང་གི་རེད་ལ། ཨ་ནི་ས་གནས་འགོ་འཛིན་སོ་སོ་སོ་དང་ས་གནས་ཀྱི་འཕྲོད་བསྟེན་གྱི་འགོ་ལས་པ་སོ་སོས་ཀྱི་འབྲེལ་བའི་ཐོག་ནས་ཨ་ནི་ཡང་ཅིག་དེ་བ་ལ་ཡ་གོ་སྐབས་གང་ཡོད་པ་ཡིན་ནའི་དཔལ་འབྱོར་ལ་ཡ་འཛེམ་མ་དགོས་བྱས་བྱས་ཨ་ནི་དེ་གའི་ཁབ་རྒྱག་ཡ་གི་མཐུན་རྐྱེན་དེ་གའི་དེ་སྦྱར་དགོས་ཡ་དེ་གལ་ཆེན་པོ་རེད། དེ་ད་ད་ལྟ་ཛ་དྲག་ཚོགས་ཆུང་གི་ཏོག་དབྱིབས་ཛ་དྲག་ཚོགས་ཆུང་གི་དབུས་ཀྱི་ཏོག་དབྱིབས་ཛ་དྲག་ཚོགས་ཆུང་གི་ཁབ་ཉོ་ཡ་དང་དེ་འདྲས་ཀྱི་ཐབས་ཤེས་མ་བྱུང་ཅིག་བར་དུ་ཨ་ནི་རྒྱ་གར་ནང་ལོགས་ལ་ཡང་ད་སྨན་ཁབ་རྒྱག་ཡ་གི་ཆེད་དུ་ཡང་དྲ་རྒྱའི་ནང་མར་འཛུལ་བྱས་ཐོ་འགོད་བྱེད་དགོས་ཡ་དང་དེ་འདྲས་གནས་སྟངས་མང་པོ་ཅིག་ཡོད་རེད། ཡང་དེ་ཚོ་ཀོམ་པུ་ཊར་མ་ཤེས་མཁན་དང་གློག་ཀླད་མ་ཤེས་མཁན་དང་དེ་ཚོས་བྱེད་མ་ཐུབ་མཁན་དེ་ཚོ་ལ་ཡང་ཆེད་མངགས་ལས་བྱེད་དེ་འདྲས་བཞག་བྱས་དེ་ཚོ་རྒྱག་ཡ་དང་གཞིས་ཆགས་དེ་ག་རང་གི་ཐོབ་ཁུངས་མེད་པ་ཡིན་ནའི་གཡས་གཡོན་གྱི་དེ་བ་ལ་ཡ་གོ་སྐབས་དེ་འདྲ་ཡོད་པ་ཡིན་ན་བཙལ་དགོས་ཀྱི་རེད། གང་ཐུབ་ཐུབ་ཅིག་བཙལ་དགོས་ཀྱི་རེད། དེ་གནང་དགོས་ཀྱི་འདུག་ཟེར་ནས་ཞུ་ཡ་དང་། ཨ་ནི་གལ་སྲིད་དེ་འདྲ་ཡང་ལྟས་ས་ཐག་རྒྱང་ས་ལ་ཡང་ཕར་ཁབ་རྒྱབ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་གའི་དེ་ལ་ཡ་ཅིག་མོ་ཊ་ཡང་མི་སྡེབ་བྱས་བྱས་ཕར་གདན་འདྲེན་ཞུ་ཡ་དང་ཚུར་ཡོང་ཡ་བྱས་པ་ཡིན་ན་ང་ཚོ་ཁབ་ཉོ་ཡ་ལས་འགྲོ་སོང་ཆུང་བ་ཅིག་འགྲོ་ཡ་གི་རེ་བ་ཞུས་པ་སོང་ཙང་དེ་ཚོ་ས་གནས་འགོ་འཛིན་སོ་སོ་སོ་དང་ས་གནས་སྨན་ཁང་སོ་སོ་སོས་ཀྱི་འགན་འཁྱེར་བྱས་ཐབས་ཤེས་གནང་དགོས་ཀྱི་འདུག་མ་ནི་སྤྱི་བཏང་ཞིབ་ཕྲའི་གི་བཀོད་ཁྱབ་དེ་ཨ་ནི་ཛ་དྲག་ཚོགས་ཆུང་ནས་ཕེབས་ཀྱི་རེད་ཟེར་ཞུ་ཡ་ཡིན། ད་གཉིས་པ་འདི་ཏོག་དབྱིབས་ནད་པ་རྣམས་ལ་ཡང་སྨན་བཅོས་དང་ལྟ་སྐྱོང་གི་མཐུན་རྐྱེན་ད་གང་ཡོང་ཡོང་ཞུ་གི་ཡིན། ད་ད་ལྟ་ཆ་བཞག་གི་ཡིན་ན་ཕལ་ཆེར་ནད་པ་མང་ཤོས་འདི་རྡ་རམ་ས་ལ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་བདེ་སྐྱིད་གླིང་དང་ད་གཞིས་ཆགས་ཁག་སྦེལ་ཀོབ་དང་འདུག་ཕྱིན་མར་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ནད་པ་ད་ད་ལྟ་ ཕྲན་བུ་ཅིག་ཇེ་ཉུང་དུ་འགྲོ་བཞིན་པའི་གི་གནས་སྟངས་བཟོ་འདྲ་ཞིག་འདུག་སྟེ། ཡིན་ནའི་ཡང་ནད་རླབས་དེ་གསུམ་པ་ཅིག་ཡོང་གི་རེད་ཟེར་ཡག་གི་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་རེད། ཝེབ་གསུམ་པ་ཅིག་ཡོང་གི་རེད་ཟེར་ནས་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ལས་ང་ཚོ་ད་ལྟ་ནས་སྔོན་ཚུད་ནས་གྲ་སྒྲིག་བྱས་བྱས་གལ་སྲིད་ནད་རླབས་ཆེན་པོ་ཅིག་ཡོང་བ་ཡིན་ན། སྐབས་དེ་དུས་ད་ལོ་ཆུང་བ་མང་པོ་ཅིག་ལ་ཡ་འགོས་ཁྱབ་ཡོང་སྲིད་ཀྱི་རེད་ཟེར་ཡག་གི་ཚོད་དཔག་ཅིག་བྱེད་ཀྱི་ཡོད་རེད། དེ་ཚོ་དྲན་ག་ལ་ད་ལྟ་ནས་ང་ཚོ་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ཚོགས་ཆུང་བསྐྱར་སྒྲིག་ཞུས་པ་ལྟར། ཚོགས་ཆུང་གི་སློབ་སྟོན་པ་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་བོད་ཀྱི་སྨན་རྩིས་ཁང་གི་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་རྣམ་གཉིས་དེ་སྔ་བཞིན་མུ་མཐུད་སློབ་སྟོན་གནང་རྒྱུ་དང་། ཚོགས་ཆུང་གི་ཚོགས་མི་བདུན་ནི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས། བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། འཕྲོད་བསྟེན་དྲུང་ཆེ་ཀུན་བཟང་ལགས། སྨན་རྩིས་ཁང་གི་སྨན་པ་རིག་འཛིན་བཟང་མོ་ལགས་དང་ནང་བཞིན་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་ཡིན་པ་གསུངས་སོང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།